ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ཨ་མ་བསྟན་བཟང་བདེ་པོ་ཡིན། ད་དེ་རིང་ངེད་ཀྱིས་ནི་ག་རེ་བཟོས་ལབ་ན་ཁ་ལག་ཅིག་བཟོ་སྟངས་ཤིག་ལབ་ཡ་ཡིན་ར། ད་མང་ཆེ་ཁ་ལག་ནི་གཅིག་ལ་གཅིག་ཞིབ་པ་བཟོ་གི་ཡོད་རེད། ཡིན་ནའི་ད་དེ་རིང་ཨ་མ་བསྟན་བཟང་གིས་སྟོན་དེ་ག་རེ་ལབ་ན་ནུ་ཊི་ལ་ཡི་ཆུ་ཤ་རྫུན་མ། ཤ་རྫུན་མ་གི་ཨ་ནི་ཞིམ་པོ་ཅིག་བཟོས་ཡོད་རེད་དེ་དོ། ཤ་རྫུན་མ་དོ། ཤ་རྫུན་མ་གི་བཟོས་ཞིམ་པོ་ཅིག་ལ་ངས་ད་ལྟ་ང་ཚོ་ལ་དེ་པེ་ཀེ་ཊི་གསུམ་མ་ཞིག་མི་འདུག་ར། ཨ་ནི་གཉིས་ད་ལྟ་ཉོས་ནས་ཁྱེར་སླེབས་པ། ཨ་ནི་ངེད་ཀྱིས་ཞིམ་པོ་ཅིག་བཟོས་ཡིན། ཨ་ནི་ད་དཔེ་བཞག་ན་ཁ་ཤས་ཡང་ཤ་དགའ་བོ་ཡོད་རེད། ཁ་ཤས་ཤ་དགའ་བོ་ཡོད་མ་རེད། ཨ་ནི་ཤ་ཟ་མཁན་དེ་ཚོ་ལ་ཡང་འདི་དཔེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཤ་མང་པོ་མ་ཟ་བ་བྱས་ལ་དེ་འདྲས་བཟོས་ན་ར་ཤ་ཟ་བ་གཅིག་པ་གཅིག་རྐྱང་ཡོད་རེད། ཊེ་སི་ཊི་ད་དེ་ཚོ་དཔེ་ཞིམ་པོ་ཆགས་ཀྱི་རེད། ཤ་མ་ཟ་མཁན་ཡིན་ནའི་ར་འདི་ཊ་རའི་བྱེད་ད་ར། ད་ལྟ་ངའི་བུ་མོ་དེ་ཚོ་ལ་ངས་འདྲས་ཅིག་བཟོ་ཡ་ཡོད་རེད་ལབ་པ། ཨ་མ་ལགས་ང་ཚོ་ཟ་མ་མྱོང་ཟེར་ར། ད་ངེད་ཀྱིས་བཟོས་གོ་དེ་དེ་བཟོས་ལ་དེ་དཀའ་ལས་ད་ཡོད་ད་ར། དུས་ཚོད་དེ་མང་པོ་འགྲོ་རེད། ཡིན་ནའི་ངས་བཟོས་ཡིན། ཨ་ནི་སྟོན་ཡིན་ཁྱེད་ཚོར་ལྟ་ལོ། ང་ཚོ་ག་རེ་མཉམ་དུ་ཟ་ཡི་འདུག་ཁ་ལག་ཞེ་དྲག་ཟ་ཐུབ་ཀྱི་མེད་ན་ར། ཨ་ནི་ག་རེ་ཟ་ན་ར། ཨ་ནི་ཁ་ལག་མང་ཁ་ལག་ཟ་ཐུབ་ཀྱི་ཡོད་མེད་དེ་ངས་ད་ལྟ་སྟོན་གོ་ཁྱེད་ཚོ་ལ་ར། ཡ་ཡ། ཨ་ནི་ང་ཚོ་སྟོན་སྟོན་ཆོག་གོ། ཨ་ནི་ངས་བཟོ་སྟངས་དེ་ཡབ་ཞིག་སྟོན་གོ་ར། ཡ་ད་ང་ཚོ་དང་པོ་དེ་ག་རེ་བྱས་རེད་ལབ་ན་ར། ཤ་རྫུན་མ་དེ་ཆུ་དྲོ་ལོ་མོ་ལོ་ཡོད། ཆུ་དྲོ་ལོ་མོ་ལོ་ནང་ལ་སྦང་ཡ་དེ་ལོ། ལོ་བྱས་ནས་སྦང་ཡ་དེ། ཞིམ་པོ་སྤྲོད་ཡ་ང་ཚོ་བཟོས་མྱོང་ཡོད་ཡིན་ན་ནི་བཟོས་མ་མྱོང་ན་དེ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཊ་རའི་ཆོག་པ་དཔེ་ཞིམ་པོ་རེད། ཆུ་དྲོ་ལོ་མོ་ལོ་ནང་སྦང་ཡ་ར། འདི་ད་ལྟ་ཁྲག་པོ་དང་། ད་ཚྭ་དང་མ་ས་ལ་དང་སོ་སོ་ནི་ག་རེ་བླུག་བླུག་ད་ལྟ་མ་བླུག་ན་ཡག་ཤོས་རེད། དེང་སང་བླུག་ར། ཕ་གི་ལ་འཛིན་གྲྭ་ཚོགས་ཡོད་ད། འདི་ར་འདུག་སྐོར་གཅིག་པོ་ཅིག་སྣུམ་ལ་སྐྲག་ནས་ཟ་ན་ཡོད་ཞིམ་པོ་རེད། ངས་ད་ལྟ་ག་རེ་བྱས་པ་འདི་ངས་ཁྱེད་ཚོ་ཡོད་དུ་བཅུག་ར། ད་ང་ཚོ་ཡི་སྣུམ་ཚ་བོ་ཚ་བོ་ཆ་ཚང་བཞག་པ། ད་ངེད་ཀྱིས་ཁྱེད་རང་ཚོ་ལ་སྟོན་འོང་ཨ། ཞིམ་པོ་དཔེ་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཊ་རའི་བྱེད་རོགས་གྱིས། ཅིས་བོལ་མའོ་ཅ། ཅིས་བོལ་མའོ་ཅ་འདི་འདྲ་བོ་ཆགས་ད། ཞིམ་པོ་ཡོད་དང་དངོས་གནས་ལ་ཡོད་ཞིམ་པོ་དེ། ང་ཡི་མཚམས་མཚམས་མ་བཟོས་མེད། ལོ་གཅིག་ལ་ཐེངས་མ་གཅིག་བཟོས་མེད་འོ་ང་ནང་ལ། དེ་རིང་གི་བཟོས། 2025་ལ་ད་རིང་གི་བཟོས། དེ་རིང་ངས་ག་ཅིག་བཟོས་ལབ་ན་ང་ཚོ་ཡི་གེ་ལ་མི་དགེ་རྒན་གསུམ་ཡོད་རེད་བ། སུ་ཇ་ནས་རྒན་ལགས་གསུམ་སླེབས་ཡོད་རེད། ད་དེ་རིང་ཉི་མ་མཐའ་མ་དེ་རེད། ད་ངེད་ཀྱིས་ང་ཚོ་ཉིན་གུང་ཁ་ལག་ག་རེ་ལ་འབྲས་དཱལ་འདི་ངས་དམིགས་བསལ་ཅིག་བཟོས་ཡིན་པ། རྒན་ལགས་ཁོ་རང་གསུམ་ཀ་ལ་ངས་ལབ་ཡིན་པ། རྒན་ལགས་དེ་རིང་ཞལ་ལག་དེ་མཆོད་ཨ་ལ། རྒན་ལགས་གཉིས་ད་ནམ་རྒྱུན་ནས་དེ་ལ་སྟག་ཤང་དེ་ཁ་ལག་ཟ་གི་ད་ར་ཡ། གཅིག་ཕར་བོའི་སི་ཧོས་ཊེལ་འགྲོ་གི་ད། དེ་རིང་ངས་རྒན་ལགས་དེ་རིང་ཞལ་ལག་དེ་དེ་ཡིན་ལབ་ཡིན་པ། ཡ་ཡ་ལགས། དེ་རིང་ད་ང་ཟ་ཡིན་ད་ལབ་ས། ཨ་ཙི་རྒན་ལགས་ཡ་ཡ་ནི་ཁོ་རང་ཚོའི་གསུམ་དགའ་གི་རེད་བསམ་གི་འདུག་ར། ཡ་ཡ། གཅིག་བྱས་ན་ཁོ་རང་ཚོ་ནང་ལ་འགྲོ་ནས་སོ་སོ་སྐྱེ་དམན་ལ་ཝའིཕ་ལ་ཨ་མ་བསྟན་བཟང་ང་ཞིག་འདི་ལྟ་མ་ཞུ་བས་འདི་དཔེ་ཞིམ་པོ་བཟོས་འདུག་ད་གོ་ནས་ང་ཚོ་ལ་བཟོས་མ་ཤེས་ལབ་སྲིད་པ་རེད་ད་ཡ་བ་རེད་རྒན་ལགས། ཡ་ད་ངས་སྟོན་རེ་ཞབས་ཏེ། ཡ་ད་ངས་རེད་སྟོང་ཊ་མ་ཊོ་རེད། ང་ཚོ་སྟོང་ཊ་མ་ཊོ་རེད་ལོ་ས་ཞིག་ད་མི་འདུག་ད་མི་མང་ལ་ཚེ་ལུས་ར། ཨ་ཙི་ཞིག་རེད་བླུགས་ས་ཡིན་པ། མ་སྟོང་ཊ་མ་ཊོ་མང་བླུགས་ར་ནི་ཞིམ་པོ། ཨ་ནི་ཡང་བསྟན་བཟང་གི་དུས་ར་སྣང་དག་མེད་རེད་ལ་ཡིན། ད་འདི་ད་ཨེ་འདྲས་འདི་རོ་འདི་ད་འདི་འདུག་ཅི་ནི་གཅིག་པུ་ཟ་ནས་འགྲོ་རོག་རོག་འགྲོ་གོ་འདི་ཀ་ར་ར་འགྲོ་འདི་ཀྲུང་ས་ཨ་ནི་དེ་ཞིམ་པོ་དཔེ་ཀྲོབ་ཀྲོབ་ཀྲོབ་ལ་ནི་ཟ་ཡ་ཡོད་རེད། སྤུ་དེ་ཟ་ཡ་ཨེ་འདྲས་དགའ་བོ་ཡོད། འོ་མ་ང་ཆུང་ཆུང་དེ་ཨེ་འདྲས་དགའ་བོ་ཡོད། དེ་ནི་ད་ལྟ་འདི་ང་ཚོ་ག་རེ་ལབ་ན་ཚལ་ལོ་ཟེར་ནས་འདི་དེ་བྱེད་ར། ཁྲོ་བོ་དེ་ད་ག་འདྲ་ཤ་ཤི་དེ། ཁ་ཚ་བོ་བྱས་ཞིམ་པོ་ཆགས་ལྟ་བུའི་དེ་ད་ལ་རྩེ་ཆེན་པོ་ཞིག་ཆགས་རེད་ལ་ཡ། ང་ཚོ་ཉིན་གུང་ཁ་ལག་གྲ་སྒྲིག་ཆགས་སོང་། འབྲས། སེ་བན། ཁྱི་ར། ཨ་ནི་དཱལ། ཨ་ནི་དེ། ད་ང་ཚོ་དེ་རིང་ག་ཅི་རེད། སི་པེ་ཤལ་དེ་འདི་རེད་ད། ད་རྒན་རྣམ་པ་གསུམ་པ་ག་བཀྲ་ཤིས་བདེ་ལེགས་རྒན་ལགས་གསུམ་ཀ་ཡ་བུ་མོ་ཚོ་ཕེབས་ཤོག་བང་ཅིན། ཡ་ད་ང་ཚོ་ད་དེ་རིང་ཨ་ནི་དེ་ཕི་རི་ཊི་བེཊ་སི་པན་སྣ་ཁ་བཞི་ཞིག་འདུག་ར། ད་ང་ཚོ་དེ་རིང་འདི་བྱས་ཡིན། ཨ་ནི་ཊེ་སི་ཊི་ལྟ་ཡས། ད་ང་ཚོ་ག་འདྲས་འདུག་དེ་རིང་ངའི་བུ་མོ་ཞིག་བུ་མོ་ཚང་མ་འདུག་བྱས་ནས་ང་ཚོ་ཏིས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 ་ཚང་མར་སྤྲད་ར། དེ་ལ་ཚང་མ་དེ་ཚང་མ་ལོགས་ཀ་ལོགས་ཀ་ར་ཚང་མར་དེ། ཨ་ནི་ང་ཚོ་ལྟ་ཡས་འདུག་ར། ཨ་ནི་འདི་གི་ཊེ་སི་ཊི་ག་འདྲས་འདུག་ཨ་ནི་ཁྱེད་རང་ཚོ་ཕིཌ་བེག་སྤྲད་ཆོག་ཐུ་མ་ཅུ་ཅི་ཐུ་མ་ཅི་ཡ་དུ་ང་ལ། ཐུ་མ་ཐུ་མ་ཐུ་མ། ད་འདི་ཁ་ཚ་བོ་དཔེ་ཡོད་རེད་ལ་ཟེར་ར། འདི་སྤུ་གུ་ཆུང་ཆུང་ཟ་ཐུབ་མ་རེད། འདི་སི་པན་ལྗང་ཁུ་འདི་ཁ་ཚ་བོ་ཤོས་ཡིན་ས། ད་ལྟ་གྲྭ་པ་ཞིག་འདི་ན། ད་འདི་ད་ལྟ་འདི་སི་པན་འདི་གི་ར་རི་བིའུ་འདི་རྒན་ལགས་ཁོང་ཚོ་གསུམ་གྱིས་སྤྲད་ཀྱི་རེད། ད་ལོ་འདི་སི་པན་ལྗང་ཁུ་འདི། ཨའི་ཊམ་བཞི་ལ། ད་འདི་འདི་རེད་ཤག་ར། Homemade Tibetan mix ཨ་ཅར། ད་ང་ཚོ་འདི་བུ་མོ་གསུམ་བཞི་ལ་ཡང་འདི་པ་སྤྲད་ར། ཁོ་ཚོ་རྩ་ནས་རི་བིའུ་དུ་མ་ཡིན་ད། ཡ་ད་འདི་ཨ་ཅར་དགའ་བོ་ཡོད་མཁན་སུ་ཡོད། ཨ་ཅར་དགོས་མཁན་སུ་ཡོད། ཡ་ཨ་ཅར་ཁ་ལིང་ཁྱེར་ཤོག་ད་ཟ་ནས་རི་བིའུ་སྤྲད། ཡ་ཨ་ཅར་དགོས་མཁན་ཡོད། ཨ་ཅར་ཡ། ཡ་ད་དེ་ཁོ་ཚོ་ཨ་ཅར་དེ་དེ། ད་ང་ཚོ་ཨ་ཅར་དེ་ལྟ་ཡ་ད་ཡ། ཨ་ཅར་དེ་རི་བིའུ་དེ་འདྲ་སུ་སུ་ལ་སྤྲད་ཀྱི་འདུག་དེ། ཁོ་ཚོ་ཕིཌ་བེག་སྤྲད་ད། ཨ་ཅར་དེ་དེ་བྱས་ས། ཡ་ཨོ་ཁེ། ད་དེ། ད་འདི་སི་པན་དམར་པོ་རེད་ཤག་ར། སི་པན་འདི་ཡན་ད་ར་དམར་པོ་འདི། སི་པན་དམར་པོ་འདི་ཡན་འབྲུག་ནས་སླེབས་ཡོད་རེད་ལ་ཟེར་ར། མ་ས་ལ་ཅིག་ཡོད་ར། འདི་མ་ས་ལ་འདི་ད་ལྟ་བཟོ་མཁན་ཕི་རི་ཊི་བེཊ་ཁོ་རང་སི་པན་བཟོ་མཁན་འདི་གི་མོ་རང་གི་རེ་སི་པི་ཡིན་ཟེར་ར། སི་པན་སྣ་ཁ་འདྲ་མ་ས་ལ་སྣ་ཁ་འདྲ་མ་འདྲ་ཡོད་ཟེར་འདི་ནང་ལ་ད། ད་འདི་སུས་འདི་བྱེད་ཀྱིན་པས། འདི་སི་པན་དམར་པོ་འདི་སུས་ཊེ་སི་ཊི་བྱེད་ཀྱིན་པས། ཡ་དེ་ཤོག་ཕིཌ་བེག་སྤྲད་ད། ད་ལིང་གི་ཤོག་ད་འདི་ཁ་ཚ་བོ་ཡོད་མ་རེད་ལ་ཟེར་ར། ཡིན་ནའི་འདི་ནང་ལོགས་ཀྱི་མ་ས་ལ་འདི་ར་མི་ཚང་མ་གི་དེ་འདྲ་ཞིམ་པོ་ཡོད་རེད་ལབ་ནས། ཁོ་རང་འདི་སི་པན་འདི་ར་ད་ལྟ་ག་བ་ག་ས་ལ་སླེབས་ཡོད་མ་རེད། ད་ལྡི་ལི་ལ་ཧི་མ་ཅལ་སའིཌ་ལ་ད་ལྟ་སླེབས་ཡོད་མ་རེད། ཨ་ནི་སི་པན་འདི་ད་ལྟ་ག་བ་ལ་ཡོད་རེད་ལབ་ན། ལྡི་ལི་གི་ད་ལྟ་འདི་ཡོད་དེ་ད་འདི་མ་ས་ལ་ཁོ་རང་ཚང་མ་རྒྱང་སྐྱོར་དེ། ར། ད་འདི་མོ་ཞིམ་པོ་ཞེ་པོ་ཡོད་ས་ད་འདི། ཡ་ད་མོ་གི་རི་བིའུ་སྤྲད་ཡིན་ཟེར་ར་ད་ལྟ་ཡིན་ད། ཡ་ད་ད་ལྟ་ནས་འདི་རྗེས་ལ་དེ་མེང་གོ་ཨ་ཅར། ད་འདི་མེང་གོ་ག་ཅིག་རེད་ཤག་ར། ད་འདི་ད་ལྟ་མེང་གོ་འདི་སུས་ཊ་རའི་བྱེད་ཀྱི་རེད། སུ་གི། རིག་ཅི་ར། རིག་ཅི་ཊ་རའི་བྱས་ཡིན་པས། ཏིས་གོ་ཨ། མ་ད་ནག་པོ་སྣུམ་ར་བི་ཡིན། ད་ཡང་སི་པན་འདི་ཡང་དུ་མོས་ཀྱི་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་རང་ཆེད་དུ་བཟོས་ཡིན་ས། ཕྲུ་གུ་དེ་ཚོ་གི་ག་འདྲའི་ཁ་ཚོ་ཡ་ད་དེ་ཨ་ཅར། ད་དེ་མེང་གོ་ཨ་ཅར་རེད་ར། ད་ཁོ་ཚོ་བེད་ཁོ་ར་ངའི་རྗེས་བཟོས་རྒྱུ་དེ་ལ་ག་ལོར་ད། ག་ནི་བེད་ཁོ་ར་འདི་ཁོ་ར་ཀོན་ཊོལ་ཁོ་ར་མི་འདུག་ད་ང་སྐད་ཆ་ཁོ་ར་བཤད་བཅུག་མི་འདུག་ད་དེ་ཨ་ནི་དེ་ཨ་ཅར། ཡ་ད་སུ་འདི་བྱེད་ཀྱིན་པས་ལས་ད་ད། མེང་གོ་ཨ་ཅར། མེང་གོ་ཨ་ཅར་སུ་འདི་བྱེད་ཀྱིན་པས། ཨེ་ད་ངས་དེ་སི་པན་དམར་ཐུག་བཟོས་ར་ད་ཁོ་ཚོ་ཨ་ཅར་མོ་ཏོ་ཏོ་ཡིན་ཟེར། ཡ་ཁོ་དེ་ཅི་ད་ད་ག་འདྲི་འདུག་ལ་ཡ་ད་ཕིཌ་བེག་བྱས་ད། ད་མོ་གི་ཨ་ཅར་འདི་མོ་གི་འདི་བྱས་ཡིན་ལས་ད། ཡ་ད་ང་ཅིག་ད་ཁོ་ཚོ་དེ་ལྟ་དེ་རེད། ཡ་བུ་མོ་ཚོ་སི་པན་ག་འདྲ་འདུག་ཏེས་ཊི། ཞིམ་པོ་འདུག་ཨམ་ན། ཞིམ་པོ་དཔེ་འདུག་ཡ་སི་པན་ག་འདྲ་འདུག་ད་གི་སི་པན་སྤྲད་རྒྱུ་འདུག་ཞིམ་པོ་དཔེ་འདུག་ཞིམ་པོ་དང་གཞན་དང་མ་འདྲ་རེད། སི་པན་ཨེ། ཡག་པོ་ཆགས་ས་རེད། ཡག་པོ་ཆགས་ས་རེད། ག་འདྲ་འདུག་ནི་ཁྱེད་ཚོ་སི་པན་དེ་ག་འདྲ་འདུག་སི་པན་ཞིམ་པོ་དཔེ་འདུག་ས་ནི་སི་པན་ད་ལྟ་བར་དུ་ཟ་རྒྱུ་ན་ནི་མ་འདྲ་ཞིག་འདུག་ས་ཏེས་ཊི། སི་པན་ག་འདྲ་འདུག་ཡ། ཡག་པོ་དཔེ་འདུག་སི་པན་ཡག་པོ་འདུག་ས་ཡ། སི་པན་ག་འདྲ་འདུག་བུ་མོ་ཚོ། ཞིམ་པོ་དཔེ་འདུག་ཁ་ལག་ཡང་མང་ང་འཛུལ་འདུག་འགྲོ། ཁ་ལག་ཡག་པོ་བྱས་ནས་ནམ་རྒྱུན་ན་ཁ་ལག་ཟས་མེད་ད་དེ་རིང་ཟ་ངེས་འགྲོ་ཞིག་གྲགས་སོང་། སི་པན་འདི་ཏེས་ཊི་གི་རེད། ཝའོ་ཡོད་ད། དེ་ག་འདྲ་འདུག་དེ་ད་ཨ་ཅར་དང་འདི་ཚོ་ད་དེ། ད་ཁོང་ཚོ་ཟ་དེ་བར་དེ། ད་ཕྲུ་གུ་རྩ་ནས་ཕིཌ་བེག་རག་ཚར་སོང་། ད་རྒན་ལགས་རྣམ་པ་གསུམ་ནས་སྐད་ཆ་ཞིག་དྲིས། འདི་ཅི་ལ་ཨ་མ་བསྟན་བཟང་གིས་ཅིག་ཟ་ནས་ཨ་ནི་སྐད་ཆ་ལབ་ལོ། ཡ་ད་རྒན་ལགས་སི་པན་ག་འདྲ་འདུག་ཡ་གཅིག་ལ་ད་རྒན་ལགས་སི་པན་ཏེས་ཊི་ག་འདྲ་འདུག་ཨ་ཅར་ཞིམ་པོ་འདུག་ཨ་ཅར་ཞིམ་པོ་འདྲ་བོ་འདུག་རེད་ཞིམ་པོ་དེ། སི་པན་ལྗང་ཁུ་ཁ་ཚ་བོ་འདུག་རྒན་ལགས་ कैसा लगा? मिर्च कैसा लगा? मिर्ची तेज है ना? हरा वाला। और རྒན་ལགས། དཔེ་ཞིམ་པོ་འདུག་ཁ་ཚ་བོ་འདུག་ཞིམ་སི་ད་ནི་ནི་ལག་པས་ཟ་དེ། རྒན་ལགས་ད་ལྟ་ད་ཞིམ་མདོག་ཨེ་ནང་ལ་བསྡད་ཀྱི་རུ་ཟ་དེ་ཞིམ་དེ། ད་ང་ད་ལྟ་གཞི་ནས་ཟ་རྒྱུ་ཡིན་འདུག་ལ། ད་ང་ད་ལྟ་ཟ་རྒྱུ་ཡིན། ཨ་ནི་སི་པན་དེ་ག་འདྲས་འདུག་ངས་ཟ་ཚར་ནས་ལབ་ལོ། ཨ་ནི་ཁྱེད་རང་ཚོ་གལ་སྲིད་མངགས་ཡིན་ན་ག་འདྲས་མངགས་སྟངས་མངགས་ལུགས་ཅིག་ཡོད་ར་ཅིག་ཨ་ནི་ཁ་པར་ཨང་གྲངས་ཚང་མ་ངས་སྤྲད་གོ་ལོ་ད་ལྟ། ཨ་མ་སི་པན་ཡོད་ཞིམ་པོ་འདུག་ར། ང་གཞིས་ཀ་འདྲ་པ་རེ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 ་ཏིས་ཏིས་ཟ་ཡིན་ད་ར། ཁ་ཚ་བོ་ལྗང་ཁུ་དེ་ཁ་ཚ་བོ་འདུག་ར། གཞན་པ་ཚང་མ་ཨ་མ་ཏེས་ཊི་ཨེན་ཏེར་ང་ད་ཡོད་ཞིམ་པོ་བྱུང་སོང་། ད་ང་བུ་མོ་དེ་ཚོ་ཚང་མ་ལ་ཏིས་ཟ་ཡིན། ད་ང་ཏིས་ཏིས་ལ་ཟ་ང་ར་ནང་ལ་ཁྱེར་འགྲོ་ཡིན་ཅེས་ང་ལོས་ལོས་ཅན་ཟ་ཡིན། ད་དེ་སི་པན་དེ་ཨ་ནི་སྐུ་མཁྱེན་གང་མང་མང་གཟིགས་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་མ་བསྟན་བཟང་གི་སི་པན་ཡ་ཡོད་ཞིམ་པོ་རེད་ཤག་ལ། ཨ་ནི་ང་སྤྱིར་བཏང་ནས་ཁ་ལག་ཞེ་དྲག་ཟ་དགོས་མེད་ད་ར། ང་ཁ་ཅིག་གཟུགས་པོ་ལ་ཏིས་མེན་ཊེན་བྱེད་ཀྱི་ཡོད། ང་རང་ད་ལོ་ཡར་ཡར་ཡར་འགྲོ་ན་རྒྱགས་རུ་རྒྱགས་རུ་རྒྱགས་འགྲོ་ན་ཕེ་ཊི་ཁ་ལག་ད་མང་པོ་ཞེ་དྲག་ཟ་གི་མེད་ད་ར། སི་པན་དེ་མཐོང་བ་ད་ར་དྲི་མ་མཐོང་བ་ད་ར་ཡ་དེ་འདྲའི་ཟ་ཡ་འགྲོ་ད་རེད། ད་ངས་ལག་པ་འབར་ཉོ་གོ་ར་རྒྱག་ནས་ཁ་ལག་ཟ་ཡིན་པ། པི་ལེ་ཊི་གཉིས་ཟ་ཡག་གོ་སི་ཨ་མ་འདྲ་བོ་ཟ་ཡ་ཅོ། སི་པན་གཞིས་ཀ་དང་པོ་གཅིག་བླུགས་ཡིན་པ། ཨ་མ་ཨེ་འདྲ་ཞིམ་པོ། རྗེས་ལ་ཕར་ཕྱོགས་དུ་བླུགས་ཡིན་པ། འདི་ལས་ཞིམ་པ། རྗེས་ལ་འདི་འདི་ལས་ཞིམ་པ། ཨ་ནི་འདིའི་སྒང་ལ་ར་འདི་ད་ཡ་ཡ་ཞིམ་པོ་ཡ་ཡ་ཞིམ་པོ་ཁ་ཚ་འདྲ་ར་ལྗང་ཁུ་འདི་ད་ཡ་ཁ་ཚ་ཝའོ་ལ་རེ་ཤ་ལ། ཨ་ནི་ཡ་ལོ་ཀི་མོ་ལ་ནི་ཕུལ་སཔོར་ཊི་བྱེད་རོགས་གྱིས། ནི་ཁོ་རང་ད་ལྟ་འདི་ལྡི་ལི་ནས་རེད་རོ། ཐུགས་རྗེ་གནང་ཨ་མ་བསྟན་བཟང་ལགས། ད་ཁྱེད་རང་གིས་འདི་བསྐུར་བ་འདི་ཐུགས་རྗེ་གནང་། ཏིང་ཏོང་ཞིམ་པོ་འདུག་ལེ། ད་ཡ་ཟ་གི་ར། ཉི་མ་ཁ་ཤས་རྗེས་འདི་འདང་གི་ར། ཡ་ཨ་མ་བསྟན་བཟང་བ་ཡ་རྒྱུ་ད་སོང་ལེ། ད་ང་རྒྱགས་རུ་འགྲོ་ས་རེད། ཡ་ང་སི་པན་ཁ་ལག་མང་པོ་འགྲོ་ར། འདི་ཚོ་ཟ་གི་ར། ཁ་ལག་མང་རུ་མང་རུ་ང་རྒྱགས་པ་ཆགས་ས་ར། Oh my god། ད་ང་ཚོ་ནི་ཇིམ་ནི་ད་ལྟ་བར་དུ་འགྲོ་མ་མྱོང་ར། ཇིམ་ལ་ཡ་འདི་མཐོང་མ་མྱོང་ལ་ན་ད་ཡང་ཧར་ཚ་དྲ་ར་མཐོང་ད་མྱོང་ར། ནི་ཇིམ་དོག་ལ་འགྲོ་ཨེག་སར་སའིཛ་རྩེ་མ་གང་ཡིན་ཟེར་ན། གྲོགས་སེ་ཛེ་རིན་བྱེད་རྒྱུ་ར་ནི་ཨེག་སར་སའིཛ་ཞེ་དྲག་རྩེ་མི་ད། ད་ནི་རྒྱགས་པ་ཡོད་ཆ་ཚར་ག་མར་ད་ངས་འོག་འགྲོ་ར་སེམས་ཁྲལ་བྱེད་དགོས་མ་རེད་ལ། ད་དང་པོ་འདི་རྫོགས་རྫོགས་པ་དེ་ད་ཤི་མ་ཤི་ཟ་ཡ་ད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 ་ནི་ཁ་ཆུ་གོར་དུས་དེ་ད་ལྟར་ཁ་ལག་ཟ་ལས་དེ་ཡང་འདི་མཐོང་ར་ཡང་མང་ཟ་ཡ་བྲོ་ཡ་ཅག་ཡ་ཡ་དེ་འདྲས་ཅིག་ཡིན་ལོ། Bye bye. Love you. མགྱོགས་པོ་མཇལ་གོ། ནེག་སི་ཊི་ངེད་གཏོང་ལ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱ་ལོ། ཕི་རི་ལ་མ་ལྟ་ལོ། སབ་སི་ཀ་རའིབ་བྱེད་ར། ཨ་ནི अपना हक से देखो यार मेरे चैनल यार कुछ ऐसा। ད་ལྟ་ངས་ལྟ་ར་ཡ་སབ་སི་ཀ་རའིབ་མ་བྱེད་ཀྱི་ར་མ་ལྟ་གི་འདུག་ར། 70་ག་ཚོད་ཅིག་ལ་སབ་སི་ཀ་རའིབ་མ་བྱེད་ཀྱི་ལྟ་གི་འདུག་ཡ། सब्सक्राइब करो, फिर मजा ले लो, आनंद ले लो, ཨ་མ་བསྟན་བཟང་का चैनल यार, हक से देखो यार, हक से। ང་སབ་སི་ཀ་རའིབ་བྱེད་ཡིན་ད་ལ་ད། ལྷོད་ལྷོད་རྐང་པ་གཉིས་བརྐྱངས་ར་སོ་ཕ་སྒང་ལ་ནས་ཕྱིན་རི་ལེག་སི་ཕྱིན་ལྟ་ཡར་ད་ངའི་ཅེ་ནལ་འདི་ལ། མ་རེད། ཨ་ནི་ཡང་ཨ་མ་བསྟན་བཟང་ལགས། མ་དགའ་མཁན་ཡོད་ན་ཀུ་ཅི་ཀུ་ཅི་ཀུ་ཅི་སའིཌ་དེ་ལ་ར་ཨན་སབ་སི་ཀ་རའིབ་བྱས་ན་འགྲིག་རེད་ད་ལོ། ཀོ་མེན་ཊི་སྡུག་ཅག་སྤྲད་དུས་ཁ་ཤས་ཡང་སེ་ཡང་སེ་སྤྲད་འདུག་ར། ད་མཐོང་དེ་ལ་ཅག་སིང་གི་འདུག་ངས་རི་མུབ་བྱེད་ཞུ་གི་ཡ་དེ་ངའི་འདོད་པ་ར། It's my life, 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 life. ཡ་ཡ་ད་ང་ཞ་ཡི་ཡ་སྐད་ཆ་མང་པོ་བཤད་ཨོ་ཝའི་ཏིང་ཀེ་དུ་ཀན་ལེ་ར། जो भी हूँ मैं हूँ ལབ་བྱ། जैसा भी हूँ मैं हूँ ལབ་བྱ། ཡ་ལགས་སོ། ད་ད་གི་ད་བི་ཌིའོ་བཟོས་ཡིན་ད་ར་དེ་སི་པན་ག་ཅིག་གོང་ཚད་ཚང་མ་ལབ་ཡིན་ད་ར་རྗེས་ལ་ངེད་ཀྱི་ཡ་ཨ་ས་དེ་ནས་ཌི་ལིཊ་འགྲོ་ཤག་ར། ད་ངས་དེ་ཧོ་སི་ཊེལ་སླེབས་ནས་ངས་བཟོ་གི་ཡོད་ར། ད་མཐའ་མ་དེ་ཨ་ནི་ད་ག་རེ་ལབ་ཡ་ལབ་ན་ཨ་ནི་ཕི་རི་ཊི་བེཊ་ད་ལྟ་སི་པན་ཞིག་འདུག་ཨ་འདི་གལ་སྲིད་ཁྱེད་རང་ཚོ་ལ་དགོས་ཡོད་ན་ངེད་ཀྱི་ཁ་པར་ཨང་གྲངས་དེ་བཞག་གི་ཡིན་ར། ཁ་པར་ཨང་གྲངས་གཉིས་ཡོད་རེད། ཁྱེད་རང་ཚོ་གཉིས་ཀ་ག་གི་ལ་ཕོན་བཏང་ནས་འགྲིག་གི་ཡོད་ར། ཨ་ནི་ཁོ་རང་ཚོ་གི་ཨ་ནི་སི་པན་ནང་ལ་ད་ལྟ་གོང་ཚད་130་བྱས་པ་བྲིས་འདུག་ར། སྒོར་མོ་130་བྱེད་རྒྱུ་དེ་ཨ་ནི་ག་རེ་ཟ། གལ་སྲིད་ཁྱེད་རང་ཚོ་10་ནས་མང་ང་ཉོ་གི་ཡོད་ན་ཨ་ནི་ཧོལ་སེལ་རེད་དེ་སྒོར་མོ་70་ཡིན་ཟེར་བ། གལ་སྲིད་སིང་གལ་སིང་གལ་དེ་འདྲ་ཉོ་གི་ཡོད་ན་ཨ་ནི་130་ཡིན་ཟེར་བ། ཨ་ནི་དེ་ག་ནང་བཞིན་ཡང་སི་པན་དམར་པོ་ཅིག་འདུག་ད་ངས་མ་སང་ལ་རྒྱབ་སྐྱོར་ཞིག་སྟོན་ས་འོ་འདི་ལ་ག་ཚོད་འདུག་ལབ་ན་165་རེད་ཤག་ར། གལ་སྲིད་ཡང་10་ལས་མང་ང་ཉོ་གི་ཡོད་ན་ཨ་ནི་སྒོར་མོ་80་ཡིན་ཟེར་ལབ་ཤག་ར། ཨ་ནི་ཁོ་རང་ཚོ་གིས་ཨ་ནི་གལ་སྲིད་ཧི་མ་ཅལ་ཨེ་རི་ཡ་དེ་བ་ལ་ཀུ་ལུ་མ་ན་ལི། ཨ་ནི་དྷ་རམ་ས་ལ། བིར། ཅོན་ཏ་ར་འདི་སའིཌ་ལ་ཨ་ནི་གལ་སྲིད་མན་ཌི་དང་འདི་སའིཌ་ལ་ཁྱེད་རང་ཚོ་མངགས་ཀྱི་ཡོད་ན་ཨ་ནི་མོ་རང་གིས་ཧབ་ཅར་ཇེས་ཡིན་ཟེར། ཨ་ནི་ག་རེ་ཟ། པར་སལ་ཡར་མར་བཏང་ཡ་ལ་ར། ཨ་ནི་པེ་ཤ་ཕྱེད་ཀ་ཕྱེད་ཀ་འདུག་བྱས་ནས་མོ་རང་གིས་འདི་བྱེད་ཀྱི་ཡིན་ཟེར་ར། ཨ་ནི་གལ་སྲིད་ལྷོ་ཕྱོགས་དང་དོ་བ་ཡིན་ན་ཨ་ནི་ཕུལ་ཅར་ཇི་ཡིན་ཟེར་ར། བཏང་གླ་དང་ཚང་མ་སོ་སོ་རང་གིས་སྤྲད་དགོས་རེད་ཟེར་ར། ཨ་ནི་ཐག་རིང་པོ་ཡིན་ན་ཨ་ནི་སི་པན་ལས་གོང་ཆེ་བཏང་གླ་དེ་འཁྱེར་གྱི་འདུག་ཟེར་བ། ཨ་ནི་ཡང་ཕྱི་རྒྱལ་དུ་བ་ལ་མོ་གིས་ཨ་ནི་པར་སལ་ལས་འདྲ་ཁྱེར་བཏང་གི་མེད་ལ་ཟེར་བ། ཡིན་ནའི་གལ་སྲིད་ཁྱེད་རང་ཚོ་ཡང་རྒྱ་གར་ཕྱི་རྒྱལ་ནས་རྒྱ་གར་ལ་ཡོང་ཡང་རྒྱ་གར་ནས་འཁྱེར་འགྲོ་གི་མི་ཡོད་ན་ཨ་ནི་ངེད་ཀྱིས་འདུག་བྱས་ནས་ཨ་ནི་སྤྲད་ཀྱི་ཡོད་ལ་ཟེར་བ། ཨ་ནི་ཐག་རིང་པོ་ར་ཨ་ནི་གོང་ཆེན་པོ་དཔེ་བབས་ཀྱི་འདུག་ཟེར་ར། སྐུ་གླ་དང་དེ་ཚོ་འོང་འདི་གི་ཨ་ནི་མོ་གིས་འདུག་བྱས་ནས་ཅི་འདུག་བཞག་ཡོད་ཟེར་བ་ཡང་། ཨ་ནི་ག་རེ་ཟ། དེ་ག་ལ་མོས་ཀྱི་ད་ལྟ་སི་པན་ཞིག་དང་ད་ལྟ་ཧི་མ་ཅལ་དང་ཨེ་རི་ཡ་དོ་ལ་ཨ་ནི་ལྡི་ལི་ལ་ཨེམ་ཊི་དང་དེ་ཚོ་ལ་སྤྲད་མི་འདུག་ར་བ། ད་ཁོང་ཚོ་གི་སི་པན་དེ་གཉིས་ལ་སྤྲད་ཡོད་ས། ད་ལྟ་ངས་ལབ་ས། པན་ཇབ་བ་སི་ཏི་གི་པིན་ཊུ་བྷ་ཡ་ལབ་ཞིག་འདུག་ཨ། པིན་ཊུ་རེད་ག་རེ། ཨོ་པིན་ཊུ་བྷ་ཡ་དེ་ཧོལ་སེལ་བཙོང་མཁན་ཞིག་དང་ཁོ་རྩ་ལ་བཞག་ཡོད་ལབ་སོང་། ཨ་ནི་གཅིག་ད་ལྟ་ལྡི་ལི་གི་བླ་མ་བརྒྱུད་པ། ག་རེ་ཟ་དེ། ག་རེ་བུད་བི་ཧར་གྱི་བླ་མ་བརྒྱུད་པ་ཟ་ཁང་ལ་ཕ་གི་བཙོང་ཡ་བཞག་ཡོད་ཟེར་བ། ཁྱེད་རང་ཚོ་ཨ་ནི་མོ་ལ་ར་ཕི་རི་ཊི་བེཊ། ཨ་ནི་མིང་འདི་དཔེ་སྙིང་རྗེ་མོ་བཞག་ཤག་ར། མོ་རང་གི་དམིགས་བསལ་གྱི་ཨ་ནི་འདི་སི་པན་འདི་བཟོ་དུས་ཙམ་པ་བསམ་བློ་ག་རེ་བཏང་ཡིན་ལབ་ན། ཝེཇ་ཟ་མཁན་ད་དེང་སང་ཕྱིས་སུ་ཝེཇ་ཟ་མཁན་དཔེ་མང་པོ་ཆགས་འདུག་ཡ་ཤ་མེད། ཨ་ནི་འདི་ཚོ་ལ་ཨ་ནི་ངེད་ཀྱིས་བསམ་བློ་བཏང་ནས་ཨ་ནི་སི་པན་དེ་འདུག་བྱས་ནས་བཟོས་ཡིན། ཨ་ནི་དམིགས་བསལ་གྱི་ད་སློབ་གྲྭ་ཕྲུ་གུ་ཚང་མ་གིས་ཟ་ཐུབ་ཡས་དེ་འདྲས་སི་པན་ལྗང་ཁུ་དེ་ཁ་ཚ་བོ་ལ་ནི་ཤི་མ་ཤི་ཨེ་འདྲས་གང་ཡང་མི་འདུག་ར། ཡིན་ནའི་ཟ་ཐུབ་ཡས་དེ་འདྲས་རེད་ཤག་ཨ་ནི་ཨ་ཅར་དང་དེ་ཚོ་བྲོ་བ་དང་དཔེ་ཞིམ་པོ་འདུག་ལབ་ཡ་ར། ཨ་ནི་ཁྱེད་རང་ཚོ་གང་མང་མང་ཨ་ནི་མོ་ལ་སཔོར་ཊི་བྱེད་རོགས་བྱེད་ལོ། ཨ་ནི་ང་ཡི་ཟ་ཡིན་པ་ད་ལྟ་ང་གྲྭ་པ་བཞི་ཡོད་ར། ཡ་ག་ལེ་ག་ལེ་ཟ་ཡིན་པ། ང་ད་དངོས་གནས་ཁོ་རང་ཨ་ཅར་ད་དཔེ་དགའ་བོ་ཡོད་ར། ཡ་ཡ་ད་དེ་འདྲས་འགྲོ་བྱེད། དེ་རིང་བརྙན་ཐུང་འདི་འདུག་བྱས་ནས་མཚམས་བཞག་ཡིན། ཨ་ནི་མོ་རང་ལ་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་ཡག་པོ་བྱེད་རོགས་བྱེད། ཡ་ཡ་ཨ་ནི་ཚེ་རིང་ཚང་མ་ལོ་ཨ་ནི་ལྕགས་པོ་ནང་ཨ་ནི་སེམས་ཅན་ནང་གོ་ད་ང་ཚོ་དེ།